འོ་ལགས་སོ། ལྷན་རྒྱས་དགོང་མོ་བདེ་ལེགས། ད་དེ་ནས་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་གསུམ་པ་སྒོམ་ཆུང་ཤེས་རབ་བྱང་ཆུབ་ཀྱི་རྣམ་ཐར་སྐོར་ནས་གང་ཐུབ་ཅིག་ཞུ་ཡག་འབད་བརྩོན་ཞུ་གི་ཡིན། ཁོང་གི་མཚན་ལ་དྭགས་པོ་སྒོམ་ཆུང་འདྲ་བོ། མང་ཆེ་གི་དྭགས་པོ་སྒོམ་ཆུང་དེ་འདྲས་ཅིག་ཞུ་བསྡད་ཀྱི་རེད། ད་མཚན་ཆ་ཚང་བོས་ན་དེ་ནས་སྒོམ་ཆུང་ཤེས་རབ་བྱང་ཆུབ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཁོ་འདི་སྒོམ་ཆུང་ཟེར་བ་དེ་ལྟོས་ས་ལྟོས་ཕྱོགས་ཀྱི་ད་སྒོམ་ཚུལ་ལ་བརྟེན་ནས་དེ་ནས་སྒོམ་ཆུང་། ཁོང་རྣམ་གཉིས་སྤུན་རྒན་གཞོན་ཟེར་ན་རེད། ཆེ་ཆུང་འདྲ་བོ་གི་ཡིན་པའི་གི་ཆ་ནས་དེ་འདྲས་ཐོགས་སོང་ར་མ་གཏོགས། ཡང་ཁོང་བརྗིད་ཉམས་དང་རྟོགས་པ་དང་ཡོན་ཏན་དང་མཛད་པ་ཐམས་ཅད་ཆུང་སོང་པའི་ཆ་ནས་མིན་པ་རེད། དེ་ཐོག་མར་ཤེས་དགོས་པའི་བྱ་བ་ཅིག་ཆགས་སོང་ར་བ། དེ་ནས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་གྲུབ་པའི་གཙོ་བོ་ཤེས་རབ་བྱང་ཆུབ་དང་དེ་འདྲས་ཟེར་གི་བསྔགས་བརྗོད་བྱས་བཞག་རེད། ད་བདག་ཉིད་ཆེན་པོ་འདི་སྐྱེས་ཆེན་དམ་པ་མང་པོ་གི་སངས་རྒྱས་དཀའ་སྤྱད་ཀྱི་སྤྲུལ་པ་ཡིན་དེ་འདྲས་གསུངས་བཞག་ད་སངས་རྒྱས་དཀའ་སྤྱད་དེ་ག་འདྲ་ཅིག་རེད་ཟེར་ན། ང་ཚོ་ད་མདོ་གི་ནང་ལོགས་ལ་ཡང་དངོས་གནས་རྩད་གཅོད་གཏང་དགོས་ཡ་གཅིག་ཆགས་སོང་། དེ་ནས་ལྷོ་ལ་ཡག་པའི་ཆེན་པོ་བྱང་ཆུབ་དངོས་གྲུབ་ཀྱིས་མཛད་བཞག་པའི་སྤྲུལ་སྐུ་གཉིས་པ་ཡབ་སྲས་བརྒྱུད་པར་བཅས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ། ཐུགས་ཀྱི་སྲས་དབོན་པོ་ཆོས་ཀྱི་རྒྱལ་ཚབ་ཏུ་གྱུར་པ། དེ་ནས་སྔོན་སྦྱངས་པའི་གི་མཐུ་བསམ་གྱིས་མི་ཁྱབ་པ། དེ་ནས་ད་ལྟ་ཏིང་ངེ་འཛིན་དང་རྟོགས་པ་བྱིན་རླབས་མཉམ་པར་གྲགས་པ། འགྲོ་བའི་མགོན་པོར་གྱུར་པའི་གི་སྐུ་མཆེད་གཉིས་གསུངས་བཞག་རེད། དེ་ནས་ད་སྒོམ་ཚུལ་དང་སྒོམ་ཆུང་གཉིས། ད་དེ་འདྲས་ཀྱི་བསྔགས་པ་བརྗོད་པའི་ཡ་གྱལ་སུ་གྱུར་སོང་པ་དམ་པ་དེ་རེད། ད་འདི་འཁྲུངས་ས་དེ་ད་ཅིག་སྒམ་པོ་པའི་གི་མཚན་དཔེ་བཞད་པའི་གི་ཡུལ་ཕྱོགས་གཉལ་སྟོད་བོད་གཉལ་དེ་ནས་ཡིན་པ་ལ། ཡབ་གོང་དུ་སྒོམ་ཚུལ་སྐབས་སུ་གསུངས་པ་ནང་བཞིན་གཉིས་པ་རྒྱལ་བ་སྲས་རེད། ད་ཡུམ་ཚེ་ལྕམ་གཉིས་ཀྱི་སྲས། ད་དེ་ཆུང་ཤོས་འདྲ་བོ་ཆགས་སོང་རེད་བ། རབ་བྱུང་གཉིས་པ་གི་ལྕགས་ཕོ་ཁྱི་གི་ལོ། ཕྱི་ལོ་1130་གི་ལོ་དེ་འདྲས་འཁྲུངས་བསྡད་པ། ད་དེ་ཉི་མ་ཤར་བ་དང་མཉམ་དུ་འཁྲུངས་པ། ད་དེ་འདྲས་ཅིག་རེད་ཤག་དེ་ནས་འཁྲུངས་པའི་སྐབས་སུ་ལ་ཡ་དགེ་མཚན་བཟང་པོ་དེ་འདྲས་བྱུང་བ་རེད། དེ་ནས་ཡུམ་གྱིས་ཁོང་གི་མཚན་ལ་ཡུམ་གྱིས་དེ་རོག་ཆུང་ཟེར་དེ་འདྲས་གསོལ་གནང་རེད། ད་དེ་ནས་ཁོང་ད་སྔོན་མ་ནས་ཅིག་ཁོ་ལས་རྣམ་པར་དག་པ་དེ་འདྲས་གོམས་སོང་དུས། ཅིག་ལྷག་བསམ་ཡོངས་སུ་དག་པའི་སྐུ་ཅིག་སྟོབས་ཟེར་ན་རེད། དེ་འདྲས་ཀྱི་སྐུ་འཁྲུངས་པ་ནས་ཡུལ་ཁམས་ལ་ཅིག་བཀྲ་ཤིས་པ་དེ་འདྲས་བྱུང་། དེ་ནས་དགུང་ལོ་2་དང་3་གྱི་ཙམ་ནས་དེ་ནས་ཅིག་ལུས་ལ་ཡོད་པའི་གི་ཤིག་དང་སྲོ་མ་ལ་སོགས་པ་སྲོག་ཆགས་ཕྲ་མོ་ཚུན་ཆད་ལ་དེ་ནས་ཁོང་གིས་ཅིག་སྐྱོབ་ཡག་གི་དེ་འདྲས་ཀྱི་ཅིག་བྱ་བ་འདྲ་བོ་དེ་འདྲས་མཛད་ཡོང་མཁན། དེ་ནས་ཅིག་ཤ་ཁྲག་གི་དྲི་ཙམ་བྱུང་ན་ཡང་དེ་ནས་མི་སྐྱིད་པ། ད་དེ་འདྲས་ཅིག་བྱུང་བ་ཡིན་གསུངས་བཞག་འདུག་ད་འདི་དང་འདི་འདྲ་བའི་གི་ཆ་ནས་མ་ང་ཚོས་དགོངས་པ་བཞེས་ཡོང་ན། དེ་ནས་རྗེ་སྒམ་པོ་པ་དེ་ཅིག་དཀར་ཟས་འདྲ་བོ་གནང་དེ་འདྲ་ཅིག་ཡིན་པ་དེ་ཡང་ཧ་གོ་དགོས་ཀྱི་འདུག་དེའི་ལུང་བསྟན་དེ་འདྲས་ཀྱི་ནང་ལོགས་ལ་དེ་ནས་མ་དག་པའི་དངོས་པོ་བརྒྱད་དེ་ཚོ་སྤངས་བཞག་རེད་ཟེར་ཡོང་དེ་རེད་བ། དེ་མ་དག་པའི་དངོས་པོ་བརྒྱད་དེ་དང་པོ་གཅིག་ཤ་ཡིན་པ་འདྲ། དེ་འདྲས་ཀྱི་ཆ་ནས་ཡང་ངོས་འཛིན་འདྲ་བོ་ཞུས་པ་ཡིན་ན་ཕལ་ཆེར་མ་འགྲིག་པ་མེད་པ་རེད་བསམ་བསམ་གྱི་འདུག་ཁ་ཤས་ཀྱིས་རྗེ་སྒམ་པོ་པ་ཡང་དཀར་ཟས་མ་རེད་ཟེར་ལབ་བསྡད་མཁན་དེ་འདྲ་ཡོད་ས་རེད། ད་དགུང་ལོ་5་ཙམ་ནས་དེ་ནས་ཁོང་གི་ཡབ་ཀྱིས་ཡི་གེ་འབྲི་ཀློག་དེ་ཚོ་བསླབས་ནས། དེ་འདྲ་བྱས་ཙང་ཅིག་མགྱོགས་པོ་འདྲ་བོ་ཅིག་དེ་འདྲ་ཚང་མ་མཁྱེན་སོང་པ། ད་དེ་འདྲའི་ཅིག་གི་དགོངས་པ་འདྲ་བོ་ཞིག་དེ་ནས་ཡབ་ཀྱིས་ཅིག་དགོངས་པ་འདྲ་བོ་བྱས་ནས་ད་ཁོང་ཅིག་ཁྱིམ་འདྲ་བོ་སྐྱོང་ནས། ད་གཉིས་པ་གི་ད་གདུང་ཤུགས་འདྲ་བོ་ད་གཉལ་གྱི་ལུང་པའི་ནང་ལོགས་ལ་ད་རིགས་རུས་མཐོ་ཤོས་འདྲ་བོ་གཉིས་པ་དེ་ཆགས་སོང་རེད། དེ་གི་ནང་གསེས་ཀྱི་ད་རྒྱུད་པ་འདྲ་བོ་ཅིག་ཡིན་དུས་དེ་ནས་རིགས་རུས་མཐོན་པོ་འདྲ་ཡིན་གསུངས་འདུག་དེ་ཡིན་དུས་དེ་འདྲས་ཀྱི་ཅིག་གི་རེ་བ་འདྲ་བོ་ཟེར་དགོས་རེད། དེ་འདྲས་དགོངས་པ་བཞེས་དེ་རེད་དེ། ད་རྗེ་འདི་ཁོ་ཆུང་དུས་ནས་ཅིག་འཁོར་བའི་འབྱུང་རང་བཞིན་གྱི་ཅིག་ཁོ་སྡུག་བསྔལ་འདྲ་བོ་ཤེས་ནས་སྐྱོ་སྣང་འདྲ་བོ་ཡོད་དེ་འགས། དེ་ནས་ཕྱོགས་གཅིག་ནས་ད་ཁུ་བོར་གྱུར་པ་དེ་ནས་རྗེ་བདག་ཉིད་ཆེན་པོ་མཉམ་མེད་སྒམ་པོ་པ། དེ་ནས་ཁུ་བོ་དྲུང་དུ་དེ་ནས་སྦྱིན་སྒོམ་ཚུལ་ཞུགས་བསྡད་པ། ད་དེ་ཚོ་ཅིག་ཁོང་ཅིག་གསན་ཡོང་དུས་དེ་སྐྱེ་བ་སྔོན་མ་ལས་འདྲ་བོ་ཅིག་སད་ཡོང་ནས། ད་ང་ཅིག་ད་འདི་འདྲ་བསྡད་བཞག་ན་ད་ཡོང་ས་མ་རེད། དེ་ལས་ད་ཨ་ཁུ་དང་གཅེན་པོ་གི་ས་ལ་འགྲོ་དགོས་ས་རེད་ཟེར་དེ་འདྲས་ཀྱི་དགོངས་པ་འདྲ་བོ་རིམ་པས་རིམ་པས་འཁྲུངས་ཡོང་ནས། རྗེ་སྒམ་པོ་པ་དང་སྒོམ་ཚུལ་གཉིས་ཀྱི་ཕྱོགས་སུ་དེ་ནས་བྲོས་ཡོང་ནས། དེ་འདྲས་ཕེབས་ཡོང་པ་ཅིག་རེད་ཟེར་དེ་འདྲས་གསུངས་འདུག་དེ་ནས་དེའི་སྐབས་དེ་དུས་རྗེ་སྒོམ་ཚུལ་ཤ་བ་གླིང་པ་གི་ཤ་བ་གླིང་ཟེར་ད་ལྟ་ཡོད་རེད་བ། དེ་ན་བཞུགས་བསྡད་པ་དང་མཇལ། ད་ཁོང་དེ་འདྲས་ཅིག་བྲོས་ཡོང་པ་ཡིན་ཟེར། ད་ང་ཆོས་བྱས་དེ་འདྲས་ཡིན་ཟེར་དེ་འདྲས་ཞུས་ཡོང་དུས། དེ་ནས་སྒོམ་ཚུལ་གྱིས་རོགས་པ་བྱས། དེ་ནས་དགེ་བཤེས་ཤ་བ་གླིང་པ་ཕྱི་མ། དེའི་སྐུ་མདུན་ལས་དེ་ནས་རབ་ཏུ་བྱུང་ཡོང་དུས་མཚན་ལ་དེ་ནས་ཤེས་རབ་བྱང་ཆུབ་ཟེར་བ་ད་དེ་ནས་གསོལ་སོང་བ། ད་དགེ་བཤེས་དེ་གི་སྐུ་མདུན་ལས་དེ་ནས་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཅིག་བོད་གངས་ཅན་ལྗོངས་ལ་ཆེས་ཆེར་གསལ་བར་མཛད་པའི་གི་དེ་ནས་སྐྱེས་བུ་གསུམ་གྱི་ལམ་རིམ་དེ་ཚོ་ལ་གསན་བསམ་ཡག་ཐག་ཆོད་ཅིག་མཛད་ནས། དེ་ནས་རིམ་པས་ཀྱི་རྗེ་སྒོམ་ཚུལ་དང་མཉམ་དུ་དེ་གྲུབ་པའི་གནས་མཆོག་དྭགས་ལྷ་སྒམ་པོ་ལ་རྗེ་མཉམ་མེད་སྒམ་པོ་པའི་གི་སྤྱན་སྔར་བྱོན། བྱོན་པའི་སྐབས་སུ་དེ་ནས་རྗེ་སྒམ་པོ་པའི་ཞལ་མཇལ་བ་ཙམ་གྱིས་དེ་ནས་ཁོང་བ་སྤུ་གཡོ་ཞིང་མིག་ཆུ་དེ་འདྲ་ཞིག་དངོས་སུ་གི་བཅོས་མ་མ་ཡིན་པ་དེ་འདྲས་འཁྲུངས། དེ་ནས་ཕྱག་ཡང་ཅིག་ཁོ་ད་ག་ཚོད་ཟབ་ད་ཟོབ་ད་མེད་པ་སྙིང་ཐག་པ་ནས་ཁོ་རེ་གུས་པ་གི་ཕྱག་མང་པོ་ཅིག་འཚལ་ཡོང་དུས། དེ་ནས་རྗེ་སྒམ་པོ་པ་ཡིན་ན་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་ནས། དེ་ནས་བཀའ་འདྲི་འདྲ། ཡབ་ཡུམ་དེ་ཚོ་ད་ག་རེ་བྱེད་ཀྱི་འདུག་ཅི་བྱེད་ཀྱི་འདུག་འདྲ་བོ་དེ་འདྲས་ཀྱི་བཀའ་མོལ་དེ་ཚོ་གནང་ནས། དེ་ནས་ད་ཅིག་སློབ་མ་འདྲ་བོ་བྱེད་ཡ། དེ་ནས་ཅིག་མགོ་མཐོང་གཙོ་སྐྱོང་འདྲ་བོ་གནང་ཡ་གི་ཞལ་བཞེས་ད་དེ་འདྲས་ཐོབ་སོང་རེད། དེ་འདྲས་ཡོང་གི་འདུག་དེ་ནས་ད་རྗེ་སྒམ་པོ་པའི་སྐུ་མདུན་ལ་ཡར་གཏུགས་ནས་རིམ་པས་རིམ་པས་ཀྱི་ད་སོ་ཐར་གྱི་སྡོམ་པ་ཞུས་ཟིན་རེད་བ། དེ་ནས་བྱང་སེམས་ཀྱི་བསླབ་པ། གསང་སྔགས་ཀྱི་བསླབ་པ། དེ་ནས་ད་ཐུན་མོང་མ་ཡིན་པའི་གི་བཀའ་བརྒྱུད་ཀྱི་ད་དེ་ཚོ་གི་རིམ་པ་ཡར་ཞུགས་ཡོང་དུས། ཐོག་མ་དེ་རྗེ་སྒམ་པོ་པའི་སྐུ་མདུན་ལ་དེ་ནས་རིན་པོ་ཆེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་དེ་ལ་ཡང་སྨོན་པ་འཇུག་པ་གཉིས། དོན་དམ་གྱི་སེམས་བསྐྱེད་ཟེར་ཡོད་རེད་བ། དེ་འདུས་ད་རྒྱུ་གི་གཙོ་བོ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད། ཕྲ་བ་ཆོས་ཉིད་ཀྱིས་ཐོབ་པའི་བྱང་ཆུབ་ཀྱི་སེམས། ད་དེ་འདྲས་ཀྱི་སེམས་བསྐྱེད་དེ་ཚོ་གནང་ནས། དེ་ནས་རྗེ་སྒམ་པོ་པ་གི་ཕྱག་བཞེས། དེ་སེམས་བསྐྱེད་ཀྱི་ཐུགས་བསྐྱེད་ཆེན་མོ་ཟེར་ན་རེད། ད་དེ་ཀུན་རྫོབ་ཀྱི་སེམས་བསྐྱེད་དང་དོན་དམ་གྱི་སེམས་བསྐྱེད་གཉིས་ཀ་དེ་འདྲས་གནང་ནས། དེ་ནས་བྱང་ཆུབ་སེམས་དཔའ་གི་ལམ་དུ་ཞུགས་པར། ད་དེ་འདྲས་འདྲ་བོ་ཆགས་བསྡད་ཀྱི་འདུག་ད་འདི་དེ་དོན་དམ་པའི་སེམས་བསྐྱེད་ཟེར་ཡ་གི་ཆོ་ག་དེ་སྒོ་ནས་འདོན་ཡ་འདི། ད་རྗེ་སྒམ་པོ་པ་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་དར་ཡོང་རེད། བཀའ་བརྒྱུད་ཕྱོགས་ལ་དེ་ནས་རྗེ་སྒམ་པོ་པ་གི་འཕྲིན་ལས་དེ་འགྲོ་མགོན་ཕག་མོ་གྲུ་པ། དེ་ནས་འཇིག་རྟེན་གསུམ་གྱི་མགོན་པོ། ཁོང་རྣམ་པ་གི་ཕྱག་ལེན་གནང་ནས་ད་ལྟ་བར་དུ་གི་དེའི་ཕྱག་ལེན་འདྲ་བོ་རྒྱུན་མ་ཆད་པ། ད་དེ་འདྲ་བྱུང་བསྡད་པ་ཅིག་རེད་འདུག་ད་དེ་ལ་དེ་ནས་དུས་ཕྱིས་སུ་ ད་ཡང་ང་ཚོ་བོད་ཀྱི་མཁས་པ་ཁག་ཅིག་གིས་ད་དེ་དཔེ་དོན་དམ་སེམས་བསྐྱེད་ཆོ་གས་གནང་བ་རེད་ཟེར་ཧ་ལས་ཁོང་འཐོར་ནས་ད་དགག་བྱ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་མཛད་ནས་འོ་ད་དེ་འདྲ་འདྲ་བོ་ཅིག་ཆགས་སོང་རེད་བ། ད་དེ་ལ་ང་ཚོ་བཀའ་བརྒྱུད་བླ་མ་མང་པོ་གིས་ཡང་དེ་ལ་ཅིག་མཐའ་དཔྱོད་དོགས་གཅོད་འདྲ་བོ་མང་པོ་ཡང་གནང་བཞག་པ་ཅིག་རེད། ད་འདི་རྗེ་སྒམ་པོ་པ་གི་ཕྱག་ལེན་གནང་ཡ་དེ་ཡང་མཉམ་མེད་ཇོ་བོ་རྗེ་གི་ཕྱག་ལེན་འོ་དེ་འདྲ་ཅིག་ཡིན་པ་འདྲ་བོ་ཅིག་གསལ་ཡོང་གི་ཡོད་རེད། རྒྱུ་མཚན་དེ་ཇོ་བོ་རྗེ་གི་ཆོས་འབྱུང་བརྒྱ་རྩའི་ནང་ལོགས་ལ་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དེ་སེམས་བསྐྱེད་ཀྱི་ཆོ་ག་དེ་བཞུགས་བསྡད་ཀྱི་འདུག་ད་འདི་ཁོང་འདྲ་བོ་ཅིག་ཡག་ཅིག་དེ་སོང་དུས་དེ་ནས་བསྟན་པ་སྔ་དར་གྱི་སྐབས་ནས་བསྒྱུར་བཞག་པ་ཡིན་པ་ཅིག་དེ་ཁ་གསལ་ཁུངས་ཐུབ་འདྲ་བོ་ཡིན་པ་རེད། དེ་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་ཏུན་ཧོང་ཡིག་ཚང་གི་ནང་ལོགས་བལྟས་ཡིན་ན་དེ་དོན་དམ་སེམས་བསྐྱེད་ཀྱི་སྐོར་དེ་འོ་ཏུན་ཧོང་ཡིག་ཚང་གི་ནང་ལོགས་ལ་དེ་ནས་ཅིག་ཆ་མ་ཚང་པ་དེ་འདྲ་ཁ་ཁ་ཤས་འོ་དེ་འདྲ་ཅིག་ཡོང་བསྡད་པ་དེ་འདྲ་རེད། དེ་ནས་ད་ཕྱོགས་གཞན་ཞིག་ནས་བྱས་ན་དེ་ནས་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་ཡང་འོ་དོན་དམ་སེམས་བསྐྱེད་ཀྱི་ཆོ་ག་དེ་ཁོ་གནང་གི་ཡོད་རེད། ལྷོ་བྲག་སྙན་བརྒྱུད་ཀྱི་ནང་ལོགས་ལ་དེ་ཕྱག་ལེན་གནང་བསྡད་པ་དེ་གི་དབང་ཆོག་དེ་ཚོ་སྐྱིད་ཤོད་པའི་གི་གསུང་འབུམ་ནང་ལོགས་ལ་ཡང་དེ་འདྲས་བཞུགས་བསྡད་ཡོད་རེད། ཡང་དེ་འདྲས་གསུངས་བསྡད་མཁན་ཡང་ཡོང་གི་འདུག་དེ་ནས་ད་ཕྱོགས་གཞན་ཞིག་ནས་དེ་ནས་འཕགས་པ་འཇམ་དཔལ་རྣམ་རོལ་གྱི་མདོ་གི་ནང་ལོགས་ལ་བུ་མོ་ས་སྐྱོང་བའི་དཔལ་གྱིས་དེ་ནས་འཇམ་དཔལ་གྱི་དྲུང་དུ་སེམས་བསྐྱེད་པའི་སྐབས་སུ་ཡིན་ན་ཡང་དེ་དོན་དངོས་ཐོག་ལ་དོན་དམ་གྱི་སེམས་བསྐྱེད་ཀྱི་ཆོ་ག་ད་ག་རང་གནང་ཡོད་རེད། རྣམ་པར་མི་རྟོག་ཡེ་ཤེས་ཀྱི་འདོད་ཆགས་ལ་བལྟ་བར་བྱའོ། རྣམ་པར་མི་རྟོག་ཡེ་ཤེས་ཀྱི་ཞེ་སྡང་ལ་བལྟ་བར་བྱའོ་སོགས་དེ་ཁས་བླངས་དེ་འདྲས་བྱས་ཡོང་དུས་དོན་ལ་བབས་ས་འདྲ་བོ་གཅིག་ལ་འོ་དེ་བབས་བསྡད་པའི་དེ་འདྲས་ཀྱི་གནས་ལུགས་འདྲ་བོ་ཡོད་རེད་ཟེར་དེ་འདྲས་གསུང་གི་འདུག་ད་དེ། དོན་དམ་སེམས་བསྐྱེད་དེ་བོད་ཙམ་ལ་མིན་པ་འདྲ། ད་ནམ་རྒྱུན་ང་ཚོ་བོད་གཅིག་པུ་བྱས་དེ་ཅིག་དྭགས་བརྒྱུད་ཀྱི་ཕྱོགས་ནས་འོ་ད་དེ་འདྲས་བྱས་དྭགས་བརྒྱུད་ཀྱི་གསར་གཏོད་འདྲ་བོ་བརྩིས་ནས་དེ་ནས་མང་པོ་ཅིག་བཀའ་བཀྱོན་གནང་བསྡད་རེད་བ། ད་དོན་དངོས་ཐོག་ནས་ད་ལྟ་ཁྱོན་ཡོངས་ནས་ལྟ་ཡོང་དུས་དེ་ནས་རྒྱ་ནག་གི་བསམ་གཏན་པ་ཡོད་རེད་བ། བསམ་གཏན་པ་ཟེར་བ་རེད་བ། རྒྱ་ནག་གི་བསམ་གཏན་པ་ཁྲེན་ཙུང་ཟེར་བ། འོ་ད་དེའི་གི་ནང་ལོགས་ལ་ཅིག་ཅར་བ། འོ་ད་དེ་ཏོ་མིང་ནས་ཟེར་བ། ད་དེ་ཚོ་གི་ཕྱག་སྲོལ་ལ་དེ་ནི་རྡོ་རྗེའི་སེམས་བསྐྱེད་ཟེར་ཆོ་ག་ཅིག་ཡོད་བསྡད་པ། དེ་ད་ལྟ་ང་ཚོ་བོད་ཀྱི་བཀའ་འགྱུར་ནང་ལ་ཡོད་པའི་ཆོས་ཀྱི་རྒྱལ་མོ་མདོ་དགོངས་པ་དང་མཐུན་བསྡད་པ་ཅིག་ཡོད་རེད་འདུག་བ། ད་དེར་སྐད་རྒྱུན་འདྲ་བོ་ཅིག་ཡོད་བསྡད་པ། དེ་ནས་ད་ལྟ་ང་ཚོ་ཉི་ཧོང་ད་བོད་སྐད་ལ་འཇར་པན་འདྲ་བོ་ཚོ་ཁ་ཤས་ཀྱིས་རི་པིན་ཟེར་བ། ད་དེ་གི་གསང་སྔགས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་རྡོ་རྗེ་བཙུན་མོའི་ལུགས་ཀྱི་སེམས་བསྐྱེད་འོ་ཆེན་མོ་གི་དེ་འདྲའི་གི་རྒྱུན་ད་ལྟའི་བར་དུ་རྒྱུན་མ་ཆད་པ་བཞུགས་བསྡད་པ། ལྷག་པར་དུ་ད་ཉི་ཧོང་གི་དམ་ཆོས་པད་དཀར་གྱི་ལུགས་ལ་དེ་ནས་ལྷུན་གྲུབ་བྱར་མེད་ཀྱི་སྡོམ་ཆེན་ཟེར་འོ་དོན་དམ་པའི་སེམས་བསྐྱེད་ཀྱི་འོ་ད་རྒྱུན་དེ་འདྲ་ཡོད་པ། ད་དེ་ཚོ་ལ་ཡང་ལོ་རྒྱུས་འདྲ་བོ་དེ་ན་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ཆགས་བསྡད་དུས་དེ་ནི་ད་ཡིན་ན་ཡིན་མཉམ་མིན་ན་མིན་མཉམ་འདྲ་བོ་ཅིག་དེ་འདྲ་གི་ལོ་རྒྱུས་ཡོད་པ་འདྲ། དེ་ཚོ་ཡང་ང་ཚོས་ཤེས་དགོས་ཡ་ཅིག་རེད་འདུག་བ། དེ་ཚོ་ད་ལོ་རྒྱུས་དེ་འདྲ་ནས་ཤེས་ཡོང་དུས་འོ་ད་དེ་འདྲ་གི་ཐོག་ནས་ཁོང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཆ་ཚང་ནས་ད་དེ་ནི་སྨིན་པར་བྱེད་པ་དབང་བསྐུར། ད་ངེས་ཤེས་སྐྱེ་བར་བྱེད་པའི་རྒྱུད་བཤད། དེ་ནི་ཟབ་གསང་གི་མན་ངག་སྦྱིན་པ་ཁྲིད་དེ་ཚོ་དགོས་དུས་དེ་གདུལ་བྱ་ཡང་རིམ་པས་རིམ་པས་བཀྲི་བ་ཞིག་ཏུ་རྗེ་སྒམ་པོ་པའི་དྲུང་ནས་དེ་ནས་སྙན་བརྒྱུད་ཀྱི་གདམས་པའི་གི་སྒོ་འབྱེད་དང་རྗེ་བཙུན་མའི་གི་ཞལ་ལག་དབང་བསྐུར་ནས་བྱས་ནས་དབང་བསྐུར་གྱི་རིམ་པ་དེ་ཚོ་དང་འོ་མཚུངས་པ་ཟླ་ཡི་དཀྱིལ་འཁོར་ལ་དེ་ནས་རིམ་པས་བསྟན་ནས་དེ་ནས་སྔགས་ཀྱི་བརྡ་སྤྲོད་པའི་དབང་བསྐུར་གྱི་རིམ་པ་དེ་ཚོ་ཆ་ཚང་གསན། འོ་ད་དེ་ནས་ཅིག་དེ་ཚོ་གི་ནང་གསེས་ལ་ཡ་ད་དབང་བཞི་གི་བརྒྱུད་རིམ་ཡོད་རེད་བ། ད་དབང་བཞིའི་བརྒྱུད་རིམ་དེ་ཚོ་འདི་ནས་ཞུ་མི་དགོས་ཤེས། ད་དེ་ཚོ་རིམ་པས་ཀྱི་ཐོག་ནས་དེ་ཚོ་ཆ་ཚང་གསན། སྔགས་ཀྱི་སྐོར་དེ་ཚོ་གསན། དེ་ནས་ད་བརྒྱུད་པ་རིན་པོ་ཆེ་འདི་ཉིད་ཀྱི་བཀའ་སྲོལ་འོ་རྫོགས་རིམ་ཀུན་གྱི་སྙིང་པོ་དང་ཟབ་མོ་ནཱ་རོ་ཆོས་དྲུག་ཟེར་དེ་ཚོ་ཁྲིད་ཀྱི་རིམ་པ་དེ་ཚོ་ཞུས་ནས། ད་དེ་ཚོ་ཞུས་ཡོང་དུས་དེ་ནས་སྦྱང་གཞི་སྦྱང་བྱ་སྦྱོང་གཞི་སྦྱང་འབྲས་འདྲ་བོ་དེ་ཚོ་སྐོར་དེ་ཞུ་མི་དགོས་རེད། ད་དེ་ཚོ་གི་ཉམས་ལེན་འདྲ་བོ་དེ་ཚོ་བྱས་ཡོང་དུས་ཁོང་ཉམས་ལེན་འོ་མཐར་ཕྱིན་པ་མཛད། དེ་ནས་ལྷག་པར་དུ་རྗེ་སྒམ་པོ་པའི་སྐུ་མདུན་ནས་ད་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་བགྱི་བའི་ལམ་མཆོག་རེད་བ། ད་ཐེག་པ་ཐམས་ཅད་ཀྱི་སྙིང་པོ་ད་མཐར་ཐུག་གི་གདམས་པ་གོ་ཡུལ་དུ་ཚུད་པ་མ་ཡིན་པ་བྱིས་པ་ཙམ་ལ་མ་ལྟོས་པ། དེ་ནས་ཞྭ་ནག་པའི་ལམ་ལ་ལྟོས་བཞག་པ་དོན་དམ་པའི་བདེན་པ་མངོན་སུམ་རྫོགས་རྫོགས་སུ་གཏན་ལ་འབེབས་མཁན་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་དེ་ཚོ་ཞུས། དེ་ཚོ་ཅིག་ཐུགས་ཉམས་སུ་བསྟར་ཡོང་དུས། དེ་ནས་ཉམས་རྟོགས་ཀྱི་དངོས་གནས་ཀྱི་ཁ་ཐུག་ཁ་ཐུག་འདྲ་བོ་འཁྲུངས་ཡོང་ནས། ད་དེའི་སྐབས་སུ་དཔེ་ཆོས་ཁོ་རང་ལ་ཁས་འདྲ་བོ་གང་ཡང་མ་ཞུགས། དད་པ་དག་སྣང་གིས་ཕྱུག་སོང་དུས་དེ་རྗེ་སྒམ་པོ་པའི་སྐུ་མདུན་ལ་གཏུགས་ཚེ་ཁ་ཐུག་ཁ་ཐུག་འདྲ་བོ་ཅིག་དེ་འདྲའི་གྲུབ་པ་ཐོབ་ཡག་གི་འོ་དེ་འདྲས་ཀྱི་ཁྱད་ཆོས་འདྲ་བོ་ཡོད་བསྡད་པ་རེད་འདུག་བ། ད་དེའི་སྐབས་སུ་ཁོང་དྲིན་དྲན་གྱི་རྒྱུད་དེ་བ་སྐུ་མཚམས་བཞུགས་དུས་དེ་ནས་དྲིན་དྲན་པོ་གི་སྤང་མེ་ལོང་གི་དེ་ཚོ་དཔེ་མཁའ་འགྲོའི་རྒྱུད་ཚང་དེ་གཟིགས་ནས། དེ་ནས་ཡང་ཁོང་ཞྭ་སྐྱ་ཕུག་པ་ལ་ཡར་བཞུགས། དེ་གོང་གི་ཡིན་པ་འདྲ། ཞྭ་སྐྱ་ཕུག་དེ་དེ་ཡར་རི་བྲག་གི་མཚམས་དེ་ཚོ་ལ་རེད་འདུག་བ། ཞྭ་སྐྱ་ཕུག་ཟེར་དེ། འོ་དེ་ན་ཡར་བཞུགས་ནས་དེ་ནས་ཁོང་འོ་ཐུགས་དམ་འོ་དེ་འདྲའི་རྒྱུན་འདྲ་བ་བསྐྱངས། ད་དེ་ནས་རྗེ་སྒམ་པོ་པའི་གི་སྐུ་མདུན་ནས་དེ་ནས་རྗེ་སྒམ་པོ་པ་རང་འོ་ཁྲིད་སྲོལ་འོ་རྣལ་འབྱོར་བཞི་རིམ་གྱི་སྐོར་དེ་ཚོ་དཔེ་མཐར་ཕྱིན་པ་དེ་ཚོ་མཛད་པ་རེད་ཟེར་ཡོང་གི་འདུག་ད་དེ་གཞི་གི་རྣལ་འབྱོར་བཞི། ལམ་གྱི་རྣལ་འབྱོར་བཞི། འབྲས་བུའི་རྣལ་འབྱོར་བཞི་ཟེར་འདྲ་བོ་དེ་ཚོ་ད་ཞུ་མི་དགོས་རེད། ད་དེ་འདྲའི་གི་གང་ལྟར་ཉམས་ལེན་འདྲ་བོ་མཐར་ཕྱིན་པ་དེ་འདྲ་གནང་། མཐའ་ཚ་འོག་མ་གི་བྲག་ལ་དེ་ནས་ཆོས་སྐྱོང་གི་ཕོ་བྲང་དུ་གཟིགས་ནས་འོ་ད་ན་བཞུགས་བསྡད་པའི་ཚེ་ན་དེ་ནས་བཀྲ་ཤིས་དམ་ལ་བཏགས་པ་རེད། དེ་ནས་རྗེ་ད་ཉི་སྒོམ་པ་ཆེན་པོ་འོ་དགོངས་པ་ཞི་བར་གཤེགས་པའི་རྗེས་ལ་དེ་ནས་ད་དྭགས་ལྷ་སྒམ་པོ་གི་གཡས་གཡོན་གྱི་རི་ཁྲོད་གནས་ངེས་མེད་དུ་དེ་ནས་འགྲིམ་པར་པའི་རི་ཁྲོད་རྐྱང་ཕྱག་འགྲིམས་ནས་འོ་ད་ཏིང་ངེ་འཛིན་སྒོ་ཐོག་མ་ལ་མཉམ་པར་ཞོག་པ། དེ་ནས་ཐོས་བསམ་གྱི་གདམས་པ་མང་པོ་སྒྲོ་འདོགས་གཅོད་པ་ཕན་ཚུན་མི་འགལ་བ། ད་དེ་རྗེ་སྒམ་པོ་པ་གིས་གསུངས་བཞག་རེད་བ། ཐོས་བསམ་སྒོམ་གསུམ་གཏུག་མར་བྱེད་པ་དེ་གནད་མ་ནོར་བ་ཡིན་གསུངས་པ་ནང་བཞིན་གྱི་དེ་ནས་བྱང་སེམས་གསང་གསུམ་གྱི་རྟེན་འབྲེལ་གྱི་གནད་དེ་ཚོ་ཚང་མ་ལ་དེ་ནས་དཔེ་མཐོང་ཐོས་ཙམ་མ་ཡིན་པར་མྱོང་གོམས་འདྲིས་གསུམ་གྱི་ཐོག་ནས་མངོན་སུམ་དུ་བྱེད། དེ་འདྲ་བྱེད་ཡོང་དུས་ད་དེ་ཚོ་མངོན་སུམ་བྱེད་ཡོང་དུས་དེ་ནས་བཀའ་བརྒྱུད་གོང་མ་ལ་ཐུན་མོང་མ་ཡིན་པའི་གི་དེ་འདྲའི་མོས་གུས་དེ་འདྲ་འཁྲུངས། འོ་དེ་སྐབས་ཤིག་གི་དེ་ནས་རྗེ་འོ་རྡོ་རྗེ་གདན་བལྟས་ན་མཐོང་བ་འདུག་གསུངས་རེད། དེ་ནས་ཁོང་གིས་འོ་ད་དེ་འདྲ་ཡིན་ན་ཅིག་འོ་དེ་ཅིག་ང་ཅིག་བསྟན་རོགས་བྱེད་ཟེར་དེ་འདྲ་ཞུས་དུས་དེ་ནས་ན་སེ་ཕྲུག་གི་འོག་ལ་དེ་ནས་བབས་ཅིག་ཁོང་ཅིག་བལྟས་དུས་སྟེགས་དུ་ཅིག་བཞུགས་དུས་འོ་འདི་དང་འདི་ལྟ་བུ་འདུག་གསུང་རྒྱུ་ཡོད་པ་དེ་འདྲས་ཀྱི་གཟིགས་སྣང་འདྲ་བོ་གཟིགས་ཐུབ་མཁན། འོ་ད་འདི་འདྲས་ཅིག་ འོ་དེ་འདྲས་ཀྱི་ཅིག་ཡང་མངོན་མཐོ་འདྲ་བོ་མངའ་བསྡད་པ་དེ་འདྲས་རེད། ད་ཁོང་དགུང་ལོ་40་ཕེབས་པའི་སྐབས་སུ་ས་མོ་གླང་གི་ལོ་ལ་དེ་ནས་གཅེན་པོར་གྱུར་པའི་སློབ་དཔོན་སྒོམ་ཚུལ་རིན་པོ་ཆེ་དེ་སྐུ་བདེ་བར་གཤེགས། ད་སོང་དུས་དེ་ནས་དགོངས་རྫོགས་ཀྱི་ད་བྱ་བ་དེ་ཚོ་ཆ་ཚང་གྲུབ་ནས། ད་གདུང་རྟེན་ལ་སྨན་སྣ་དང་དར་ཟབ་གཟིགས་པའི་དེ་སྨན་སྐུ་འདྲ་རིན་པོ་ཆེ། ད་ཅིག་སྒོམ་ཚུལ་དེ་དཔེ་མི་སྐུ་གཟུགས་ཆེན་པོ་འདྲ་བོ་ཞིག་རྒྱ་བོ་ཞེ་པོ་ཅིག་ཡོད་རེད་བ། རྒྱ་ཡོད་པ། འོ་ད་དེའི་སྐུ་དེ་ཚོ་དེང་སང་མཇལ་ཡ་འདུག་བ། ད་དེ་ཚོ་དཔེ་འདྲ་བོ་དེ་ཁོང་གིས་བཞེངས་ཡོང་པ་དེ་ཚོ་མར་ཕྱིན་ཡོང་རེད་བ། འོ་དེ་ནང་བཞུགས་ལ་ཅིག་སྐུ་གདུང་རིང་བསྲེལ་དེ་ཚོ་བཞུགས་མཁན། འོ་དེ་ནས་ཞལ་ཆེམས་ནང་བཞིན་གྱི་ཞལ་དུ་བ་ལྷ་སར་གཟིགས་ནས་གསེར་སོ་བཟོས་བཞག་པ། ད་དེ་གི་ཐོག་ནས་དཔེ་དེ་ཆོས་འཁོར་ལྷ་ས་དེར་ཁོང་རྣམ་པའི་ཐུགས་བརྩེ་བ་འདྲ་བོ་ཆེན་པོ་ཡོང་གི་འགངས་ཆེན་དེ་འོ་ཟིན་བསྡད་པ་དེ་འདྲ་རེད་འདུག་དེ་རབ་གནས་ཀྱང་དེ་ནི་རྗེ་སྒོམ་ཆུང་ཁོ་རང་གིས་མཛད། ངོ་མཚར་ཆེན་པོ་དེ་འདྲ་བྱུང་། ནང་རྟེན་ལ་དེ་ནི་གསེར་གདུང་བཀྲ་ཤིས་སྒོ་མང་། འོ་བཀྲ་ཤིས་སྒོ་མང་དེ་ལ་དེ་ནི་བདེ་མཆོག་སྙན་བརྒྱུད་ཀྱི་འདུ་ལས་བསྐོར་བསྡད་པ། དེ་ནི་ནང་གཞུག་ལ་དེ་ནི་རྗེ་སྒོམ་ཚུལ་གྱིས་འགྲོ་བ་རྗེས་སུ་འཛིན་པའི་རྟགས་སུ་གི་གསུང་དེ་བྱོན་པའི་གི་ད་ཐུང་ཕྱག་མིས་མ་བརྩེགས་པ་དེ་ཚོ་བཞུགས་པ། དེ་ནི་ཁོང་རང་ཉིད་ཀྱི་དེ་ཅི་དམ་རྫས་དང་དེ་ཚོ་ཚང་མ་ཡང་གཟུངས་གཞུག་དེ་ཚོ་ཁོང་རང་གིས་ཕྱག་བསྟར་གནང་ནས། འོ་དེ་རྗེ་སྒམ་པོ་པའི་གི་གདུང་ཆེན་གྱི་ཞོགས་སུ་འོ་ཞོགས་སུ་གསོལ་བཞག་པ། འོ་ད་དེ་འདྲས་ཅིག་རེད་འདུག་ད་ཞོགས་སུ་གསོལ་ནས་དེ་ནི་རྗེ་སྒོམ་ཚུལ་སྒོམ་ཆུང་ཁོ་རང་དབུ་མཛད་ནས། དེ་ནས་རྟེན་འབྱོར་བ་མང་པོ་ཅིག་གིས་དེ་རབ་གནས་བྱས། འོ་རབ་གནས་དེ་བྱས་དུས་དེ་ནས་རབ་གནས་དགའ་སྟོན་དེ་དྭགས་པོ་སྟོད་སྨད་ཚང་མ་ལ་ཕར་ཁྱབ་པ་དེ་འདྲས་བྱས་ནས། དེ་ནས་ད་མཆོད་ཁང་རྙིང་མའི་གི་ནང་ལོགས་ལ་ད་རིགས་བརྒྱའི་ཁྱབ་བདག་རྡོ་རྗེ་འཆང་གི་སྐུ་ཆེན་པོ་ཅིག་དེ་འདྲས་བཞེངས་གནང་འདུག་དེ་བཞེངས་གནང་ཡོང་དུས་དེ་ནས་དེ་རྡོ་རྗེ་སེམས་དཔའ་ལ་འགྱུར་ནས། དང་པོ་རྡོ་རྗེ་འཆང་བཞེངས་པ་ལ་དེ་ནས་རྡོ་རྗེ་སེམས་དཔའ་འགྱུར་སོང་བ་དེ་འདྲས་ཡིན་དུས་ད་དེ་རང་བྱུང་རེད་ཟེར་ཡ། དེ་གི་སྐུ་དེ་བཞེངས། དེ་ནས་རྗེ་བཙུན་ཏེ་ལོ་པ། དེ་ནས་དཔལ་ནཱ་རོ་པ། མངའ་བདག་མཻ་ཏྲི་པ། འོ་ཇོ་བོ་རྗེ། སྒྲ་སྒྱུར་མར་པ། རྗེ་བཙུན་མི་ལ་རས་པ་གི་དེ་སྐུ་བརྙན་དེ་ཚོ་དཔེ་ཚར་དུ་དངར་བ་དེ་འདྲས་བཞེངས་ནས། འོ་གདན་ས་གི་ཞབས་ཏོག་འོ་ད་དེ་འདྲས་མཛད་བསྡད་པ་ཅིག་རེད་འདུག་ད་འདི་རྗེ་འདི་གི་གདན་ས་ཁུར་བཞེས་པའི་དུས་ཚོད་དེ་དེ་ནས་དགུང་ལོ་40་པ། འོ་དེ་དེར་ཆགས་བསྡད་ཀྱི་འདུག་འོ་དེ་40་པ་ད་ལྟ་དེ་རེད། རབ་བྱུང་གསུམ་པ་གི་ཆུ་འབྲུག་སྤྱི་ལོ་1172་ཀྱི་ལོར་འོ་དྭགས་ལྷ་སྒམ་པོ་གདན་སར་ཕེབས་རེད། དེ་ནས་དེ་སྔོན་སོགས་ལ་གདན་ས་ལོ་གཉིས་བསྐྱངས་ཟེར་དེ་དེ་ཆུ་འབྲུག་ལོ་ཡིན་དེ་འདྲ་གསུངས་བཞག་འདུག་དོན་དངོས་ཐོག་ལ་མར་ཅིག་བརྟག་དཔྱད་འདྲ་བོ་བྱས་ཡོད་ན་དེ་ཅིག་སྒོམ་ཚུལ་གཤེགས་ནས་རྗེ་འདི་ཁྲི་ལ་མ་བཞུགས་བར་དུ་ཕལ་ཆེར་གདན་ས་ལོ་གཉིས་སུ་བར་སྟོང་བྱུང་ཚུལ་བའི་བཟོ་འདྲ་ཅིག་འདུག་ད་དེའི་གོང་ནས་ལྕགས་ཡོས་ལོ་ཙམ་ལ་དེ་རྗེ་སྒོམ་ཆུང་གིས་ཁོང་ལྷ་ས་ལ་བཞུགས་བསྡད་པ་དེ་འདྲ་རེད་འདུག་ལྷ་ས་བཞུགས་བསྡད་པའི་སྐབས་སུ་དེ་ནས་འབྲི་གུང་འཇིག་རྟེན་གསུམ་གྱི་མགོན་པོ་འོ་དེ་མཇལ་ནས་རྣལ་འབྱོར་བཞི་རིམ་གྱི་ཆོས་སྐོར་དེ། འོ་དེ་ལོ་རྒྱུས་ཅིག་ཡོང་གི་ཡོད་རེད། དེ་ལོ་རྒྱུས་དེ་འབྲི་གུང་ཟབ་ཆོས་ནང་ལ་གསལ་ཡོང་གི་ཡོད་རེད། ཁོང་གི་རྣམ་ཐར་ནང་ལ་ཡོད་མ་རེད། ད་དེའི་ནང་ལོགས་ལ་དེ་སློབ་དཔོན་སྒོམ་ཆུང་དེ་ལྷ་སར་བཞུགས་འདུག་ཟེར་བ་དེ་ནས་གསན་ནས་ཁོང་ལྷ་སར་བྱོན་པ་ཡིན། དེ་སྐབས་སུ་འཇིག་རྟེན་མགོན་པོ་དེ་ད་མཛེ་ནད་ཀྱིས་སྙུང་གཞི་བསྡད་པའི་སྐབས་རེད་བ། དེ་ནས་ཇོ་བོ་རྣམ་གཉིས་ལ་དེ་ནས་འགྲོ་མགོན་རིན་པོ་ཆེ་ནི་ཡིན་བསམ་པ་དེ་འདྲས་བསྒོམས་ནས། འོ་སྐོར་བ་བྱེད་དུས་དེ་ནས་སྐུ་ཁམས་ནས་སྐྱིད་ཏོག་ཙམ་བྱུང་ཟེར་ནས་སློབ་དཔོན་སྒོམ་ཆུང་མཇལ་བར་ཞུས་དུས་ཉི་མ་གཉིས་སུ་མཇལ་ཁ་མ་བྱུང་། ད་ཉིན་གསུམ་པ་ལ་སོང་དུས་དེ་རིང་ཕྱོགས་ཅིག་ཞུ་དགོས་བྱེད་དུས་དེ་ཉེ་གནས་དེ་ནང་དུ་སོང་ནས་དེ་འདྲས་བྱས་དུས་ཁོང་གིས་ད་ཉེ་གནས་དེ་གཅིག་མི་གཞོན་གཞོན་འདྲ་ཅིག་འདུག་འཕྲིན་དེ་ཡག་པོ་ཞིག་ཡར་ཞུ་གི་ཡོད་ན་མེད་ན་བསམ་སྒོ་རྩ་ལ་ཡར་སོང་ནས་གསན་བསྡད་པ་ཡིན། གསན་དུས་ཉེ་གནས་དེ་དཔེ་འཕྲིན་གཤའ་མ་བྱས་ནས་ད་དེ་མཇལ་དགོས་གསུང་གི་འདུག་དེ་ད་དེ་མཇལ་ཁ་གནང་དགོས་རེད་གསུངས། ཉེ་གནས་དེ་རླུང་འདྲ་པོ་བྱས་ནས་ད་མི་དད་པ་ཅན་ཆོས་ཞུ་ས་ཡོད་དུས་དེ་བ་མེན་ཟེར་ལབ་བྱས་ཁྱེད་རང་དེ་འགྲིག་གི་མི་འདུག་ཟེར་དེ་འདྲ་ཡར་ཞུ་དུས་དེ་ནས་ཁོང་གིས་འོ་ད་དེ་རེད་གསུངས་ནས་དེ་ནས་ནང་ལ་ཡར་ཐོན་ཤོག་གསུངས། ནང་ལ་ཡར་ཐོན་ཤོག་གསུངས་དུས་དེ་ནས་ད། མཇལ་བ་འདུག་བསམ་ནས་དེ་ད་གི་བཞུགས་ས་དེ་ན་རང་ཁོ་བཞུགས་བསྡད་ཡིན། འོ་དེ་འདྲས་གསུངས་འདུག་འོ་དེ་ནས་བཞུགས་བསྡད་དུས་དེ་ནས་ད་ཉེ་གནས་དེ་མར་ཐོན་ནས་ཡར་ཕེབས་ཤོག་གསུང་གི་འདུག་ཡར་བྱོན་དུས་དེ་ནས་རྗེ་སྒོམ་ཚུལ་དེ་སྐྱིལ་ཀྲུང་ལ་མེ་བཞུགས་བསྡད་ཀྱི་འདུག་དེ་ནས་ཁབ་སྐུད་ཟུང་གཅིག་ཕྱག་རྟེན་དུ་ཕུལ་ནས་ད་རྣལ་འབྱོར་བཞི་གི་ཞལ་ཏ་མ་གྲགས་པ་ཅིག་བུ་སློབ་གཞན་ལ་མེད་པ་ཅིག་ཡོད་རེད་ཟེར་གྱི་འདུག་དེ་ཅིག་གནང་རོགས་བྱེད་ཟེར་དེ་འདྲ་ཡར་གསོལ་བ་བཏབ་ཡོང་དུས་འོ་ཁྱོད་ག་ནས་ཡོང་བ་ཡིན་གསུངས། མར་བཀའ་འདྲི་གནང་རོགས། བཀའ་འདྲི་གནང་དུས་དེ་ནས་ང་དཔལ་ཕག་མོ་གྲུ་ནས་ཡོང་བས་ཞུས། དེ་ནས་སྒོམ་ཚུལ་རིན་པོ་ཆེ་གིས་ད་སྒོམ་ཆུང་རིན་པོ་ཆེ་ཁོང་གིས་ཨོ་ད་དཔལ་ཕག་མོ་གྲུ་པ་དེ་སངས་རྒྱས་རེད། ད་ཕག་མོ་གྲུ་པ་ནས་ཡོང་བ་དེ་སངས་རྒྱས་ཀྱི་ཕྲུ་གུ་རེད། ད་ཁྱོད་དེ་ཆོས་ལ་བྱེད་དེ་བྱེད་སོང་ནས་དེ་ནས་འབྲི་གུང་སྐྱོབ་ར་རིན་པོ་ཆེ་ནས་རྣལ་འབྱོར་བཞི་གི་གདམས་པ་དེ་གནང་སོང་། འོ་དེ་འདྲས་གསུངས་གནང་ཞུ་བ་རེད། དེ་ཡིན་དུས་ད་ནི་ཁོང་གི་ཕྱག་སྲོལ་འདྲ་བོ་དེ་དེ་ནི་མཉམ་མེད་སྒམ་པོ་པའི་གི་ཕྱག་སྲོལ་ནང་བཞིན་འོ་དེ་མར་ངོ་ལ་སྐུ་མཚམས་བྱས་ཡར་ངོ་ལ་ཆོས་གསུངས། ཚོགས་ཆོས་གསུངས་ནས་དེ་ནས་ཚོགས་པ་བསྐྱངས། སྐུ་ཚེ་ཁོ་རའི་ནང་ལོགས་ལ་སྒྲུབ་པའི་རྒྱལ་མཚན་ལོ་མང་པོ་དེ་འདྲ་ཞིག་མི་ཉམས་པ་བཙུགས་པ་མཛད་ནས། ད་སྒྲུབ་པའི་རྒྱལ་མཚན་བཙུགས་ཡ་དེ་ད་སྐབས་དེ་དུས་བཀའ་བརྒྱུད་ཀྱི་ཕྱག་ལེན་ངོ་མ་དེ་ཕྱག་བཞེས་ངོ་མ་དེ་བསྟན་པ་ངོ་མ་དེ་ཁོ་ད་སྐབས་དེ་དུས་དེ་འདྲ་ཞིག་ལ་བརྩི་ཡོད་ས་རེད་དོ། འོ་དེ་ནས་དུང་ཆོས་ཡིད་བཞིན་ནོར་བུ་དེ་མར་མེ་ལྕགས་ལ་གཉིས་ལ། འོ་ད་དེ་ཅིག་འཕོས་བསྡད་པ་རྟོགས་པའི་ཡེ་ཤེས་ཕྱིན་ཅི་མ་ལོག་པ་རྒྱུད་ལ་ཤར་ནས་དེ་ནས་སྐུ་རྩ་རླུང་གི་ཡོན་ཏན་དེ་ཚོ་གཙོ་བོ་སོང་དུས་རླུང་བཟུང་ནས་ཕྱག་སོར་ལ་གཏད་ཤོར་དུས་དེ་མེ་སྤོར་ནུས་པ། འོ་དེ་ཟད་པ་དང་ཟད་ནོར་གྱི་ཏིང་ངེ་འཛིན་ཞུགས་ནས་དེ་ནས་སྐུ་མི་སྣང་བ་དང་དུ་མར་སྣང་བ། འོ་སློབ་མ་རྣམས་ལ་མཐོང་ཚུལ་སྣ་ཚོགས་བྱུང་བ། འོ་ཅིག་རྫོགས་སྨིན་སྦྱངས་པའི་གི་འབྲས་བུ་དེ་ཚོ་མཐར་ཕྱིན་སོང་དུས་སངས་རྒྱས་ཀྱི་ཞིང་ཁམས་མང་པོ་གཟིགས་པ། ལྷག་པར་དུ་སྒྲུབ་ཁ་ཡིད་བཞིན་འཁོར་ལོ་དང་བདེ་མཆོག་སོགས་ཡི་དམ་གྱི་ཞལ་གཟིགས་པ་དེ་འདྲ་མང་དུ་བྱུང་ན་ཡང་ཁོང་གིས་འོ་གསང་བ་བྱས་བཞུགས་བསྡད་ཀྱི་རེད། ད་གཞན་རྒྱུད་དེ་ཚོ་དཔེ་མངོན་ཤེས་དེ་ས་ལེ་ས་ལེ་ཤེས་ཀྱི་ཡོད་རེད་དེ། དཔེ་ཅིག་སྦས་པའི་གི་བརྟུལ་ཞུགས་འདྲ་བོ་དེ་འདྲ་གནང་བསྡད་པ། དེ་ནས་མགུར་གསུངས་ཡོང་དུས། རིག་པ་གསལ་བའི་ངོ་བོ་དེ། འདྲེས་མེད་ཡེངས་མེད་རྒྱུན་ཆད་མེད། དེ་ཡི་ངང་ནས་དྲན་རྟོག་ནི། སྣ་ཚོགས་གང་དང་གང་སྣང་བ། ཐམས་ཅད་དེ་ཡི་ངོ་བོ་ཡིན། ཐ་མལ་གྱི་ཤེས་པ་མ་ཡེངས་ན། དྲན་རྟོག་ཐམས་ཅད་རིག་པ་ཡིན། དེ་ལ་སྐྱོན་དུ་ལྟ་མི་དགོས་གསུངས་ནས་དཔེ་ཁ་ཐུག་གི་སྒོ་རེ་དེ་ཞལ་གདམས་དེ་འདྲ་མང་པོ་ཞིག་གནང་། དེའི་སྐབས་སུ་དེ་ནས་མཁན་པོ་འདུལ་བ་འཛིན་པ་ལ་ད་ཁྱོད་ལ་འགྲོ་ཕན་རྒྱ་ཆེན་པོ་ཡོང་གི་རེད། ཁྱོད་ཚོགས་པ་བསྐྱང་དགོས་རེད་གསུངས། འོ་དེ་ནས་ད་དགོངས་པ་མྱ་ངན་ལས་འདས་པའི་གི་འོ་དེ་འདྲའི་གི་དུས་སུ་སླེབས་སོང་རེད། དེ་ཡིན་དུས་དགུང་ལོ་44་བཞེས་པ་དེ་ནས་རབ་བྱུང་གཉིས་པ་གི་ནང་ཆུ་སྦྲུལ་གྱི་ལོ་ལ། ད་སྐུ་བདེ་བར་གཤེགས་སོང་རེད་འདུག་བ། སྤྱི་ལོ་1173་གི་ལོ། ད་འདི་སྐུ་བདེ་བར་གཤེགས་པའི་སྐོར་དེ་ཁྲི་སྟོན་གྱི་ལོ་རྒྱུས་ཀྱི་ནང་ལོགས་ལས་དེ་སྐོར་དེ་ག་གེ་ཞིག་གསལ་དུ་ཡོད་མ་རེད། དགོངས་པ་གཤེགས་སོང་རེད་ཟེར་ཅིག་དེ་ནས་བཀའ་བརྒྱུད་དང་འབྲེལ་ཡོད་ཀྱི་ཆོས་འབྱུང་གཞན་དག་ནང་ལ་ཁ་གསལ་ག་གེ་ཡོང་གི་མ་རེད། ད་དེ་ཁ་གསལ་ཤོས་འདྲ་བོ་དེ་ལྷོ་རོང་ཆོས་འབྱུང་ནས་ཡོང་གི་འདུག་ལྷོ་རོང་ཆོས་འབྱུང་ནང་ལོགས་ལ་དེ་ནས་དགུང་ལོ་44་ལ་སྒམ་པོ་ཡང་དབེན་ཟངས་ལུང་གི་བྲག་རིན་པོ་ཆེ་ཅིག་གི་ཟུར་ལ་དེ་སྐུ་བབས་ཏེ་སོང་ནས་གཤེགས་སོང་རེད། སྐུ་བབས་ལ་ཤོག་བྱས། ད་ཟངས་ལུང་ཡང་དཔེ་ས་གཟར་ཐག་ཆོད་ཡོད་རེད་བ། ཨོ་དེ་འདྲ་ཅིག་ལ་ཟག་སོང་། དེ་སྐུ་ཚེ་ག་ཐོབ་པའི་ས་ལ་འཇའ་སོང་ནས་དེ་ནས་མེ་ཏོག་གི་ཆར་པ་བབས། དེ་འདྲ་བྱུང་བ་རེད་ཟེར། སློབ་མ་རྣམས་ཀྱིས་དེ་ནས་སྐུ་ཚེ་འཐོར་འགྲོ་ཚེ་ས་དེ་ཚོ་ཚང་མ་ལ་མཆོད་རྟེན་རེ་རེ་དེ་འདྲ་མཛད་པ་རེད་ཟེར། དེ་འདྲ་གྲགས་སོ་ཟེར་གསུངས་འདུག་ཨོ་དེ་སྐུ་གཤེགས་མཁན་དེ་ད་དེ་འདྲ་ཅིག་ཡིན་པ་རེད། དེ་ནས་ཞག་གསུམ་ནས་སྐུ་གདུང་དེ་ཚོ་ཞུགས་ལ་སྦྱངས་དུས་ཐུགས་ལྗགས་སྤྱན་གསུམ་དེ་འདྲ་བར་འདྲེས་མ་ལ་བྱུང་ནས། ཨོ་ཡུངས་འབྲུ་ལྟ་བུའི་རིང་བསྲེལ་དེ་འདྲ་མང་པོ་བྱུང་རེད་ཟེར་དེ་འདྲ་གསུངས་བཞག་འདུག་ད་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ཡང་དེ་འདྲ་ཅིག་ཡོང་གི་འདུག་སྟེ། ཨོ་དེ་ཚུར་ལྷ་ལུང་དུ་ཞིང་བརྗེས་ནས་དེར་ཡང་གདུང་ཕུར་བརྩེགས་པར་གྲགས་སོ་ཟེར་ཡ་ཞིག་འདུག་ད་དེ་རྗེ་སྒོམ་ཚུལ་དང་ནོ། རྗེ་སྒོམ་ཚུལ་ཡང་ཚུར་ལྷ་ལུང་ལ་གཤེགས་སོང་རེད་བསམ། ད་རྒྱུ་མཚན་དེ་རྗེ་སྒོམ་ཚུལ་གྱི་གདུང་འབུམ་དེ་ལྷ་ལུང་ལ་ཡོད་རེད་བ། ད་ལྟ་ཡང་མཆོད་རྟེན་བཞེངས་བཞག་འདུག་གསར་བ་གསར་བཞེངས་གནང་བཞག་འདུག་དེ་རེད། ཨོ་ད་དེ་ལས་དེ་འདྲས་འཁྲུགས་སོང་ཡིན་བསམ་བསམ་ཅིག་རེད། དེ་ནས་རྗེ་འདི་ཉིད་ལ་ད་གསུང་མགུར་དང་ཞལ་གདམས་དང་དེ་འདྲས་ཉམས་ཁྲིད་དེ་འདྲས་མང་པོ་ཡོད་འདྲ་འདུག་བ། དེ་མ་ཆ་ཚང་འདྲ་བོ་བཤད་པས་ན། ད་ལྟ་རྗེ་སྒམ་པོ་པའི་གསུང་འབུམ་ནང་ལོགས་ལ་ཕྱག་རྒྱ་ཆེན་པོ་ཐོག་བབས་ཟེར་འདྲ་བོ། ཡང་ཐོག་གི་འོ་ཕྱོགས་སྔ་གཅིག་ལོག་ཐོག་ལྔ་ཟེར་བ་ཟེར་བ། དངོས་གཞི་གི་གདམས་ངག་གསུམ། ཕྱག་རྒྱ་ཆེན་པོ་ཐོག་བབས་ཚིག་གི་རྒྱ་མདུད་དང་བཅས་པ། འོ་རིན་པོ་ཆེ་འོ་སྒམ་པོ་པའི་མན་ངག་དྭགས་པོ་སྒོམ་བྱུང་གི་ཕྱག་དཔེ་ཟེར་འདྲ་བོ། ཕྱག་རྒྱ་ཆེན་པོ་འབུམ་ཐིག་སློབ་དཔོན་སྟོད་ལུང་པ་ལ་གདམས་པ་ཟེར་འདྲ་བོ། ངེས་འབྱུང་གི་གྲོས་འདེབས་ཟེར་འདྲ་བོ། དེ་ནས་ཕྱག་རྒྱ་ཆེན་པོ་མན་ངག་སྙི་སྒོམ་དྭགས་པོ་རིན་པོ་ཆེའི་གསུང་སྒྲོས་དྭགས་པོ་སྒོམ་བྱུང་ལ་གདམས་པ་ཟེར། འོ་དྭགས་པོ་རིན་པོ་ཆེའི་བར་དོ་གི་གདམས་ངག་མ་ལྷད་པ། འོ་སློབ་དཔོན་དྭགས་པོ་སྒོམ་བྱུང་གིས་སློབ་དཔོན་སྟོད་ལུང་པ་ལ་གདམས་པ་ཟེར་འདྲ་བོ། འོ་ཕྱག་རྒྱ་ཆེན་པོ་ངོ་སྤྲོད་དྭགས་པོ་སྒོམ་བྱུང་གིས་གསུངས་པ། འོ་ཞེས་པ་ཟེར་ཡ་འདྲ་བོ། དེ་ནས་འོ་ཁ་སང་གོང་དུ་ཞུས་པ་ནང་བཞིན་འབྲི་གུང་སྐྱོབ་པའི་གསུང་གི་ཟབ་ཆོས་ཀྱི་ཁྲོད་ན་དེ་ནས་གེགས་སེལ་དྭགས་པོ་སྒོམ་བྱུང་གི་ཟིན་བྲིས་ཟེར་དེ་འདྲའི་དཔེ་ཚན་ཅིག་བཞུགས་འདུག་འོ་ད་དེ་ཙམ་མ་གཏོགས་དེ་གཞན་དག་མཇལ་ཡུལ་དུ་བཞུགས་མ་རེད། གཞན་ཚོགས་ཆོས་ཀྱི་སོགས་ནས་དེ་འདྲ་ཡོང་ཆོག་རེད་དེ། ད་དེང་སང་ཁ་གོ་ཡ་ཁྱོན་ནས་མེད་པ་ཆགས་འདུག་ད་སྔོན་མ་གོང་མ་དེ་ཚོ་ཁ་ཐུག་ཁ་ཐུག་དེ་འདྲའི་དོ་སྣང་འདྲ་བོ་མ་གནང་པ། དེ་ནས་དཔེ་ཆོས་འདྲ་ཡོད་པ་ཡིན་ན་དེ་རྒྱུན་འཕེལ་མ་ཐུབ་པ། འོ་ད་དེ་འདྲས་ཀྱི་ཐོག་ནས་བྱུང་སོང་རེད་འདུག་ད་རྗེ་དེ་གི་སློབ་མ་དེ་ད་རྗེ་དྭགས་པོ་ལྷ་རྗེ་རེད། དེ་ནས་ལྷག་པར་དུ་རྗེ་སྒོམ་ཚུལ་དང་ཐུན་མོང་དུ་གྱུར་སོང་བ་དེ་ནས་མང་པོ་ཅིག་བྱུང་སོང་བ། ད་སྔོན་མ་དེ་ལ་རྗེ་འདི་ལ་རྣམ་ཐར་རྒྱས་པ་འདྲ་དེ་ཕལ་ཆེར་མ་བྱུང་བ་ཡིན་པ་འདྲ། ཁྱོད་པ་སྐད་ཆ་དེ་ཡོང་གི་མི་འདུག་ང་རང་ད་ཐོས་ཆེན་འདྲ་བ་བྱུང་སོང་རེད་པ། དེ་ཡིག་ཚང་དུ་བཀོད་བསྡད་པ་དེ་འདྲས་ཅིག་ཉུང་ཉུང་ཙམ་ཞིག་མ་གཏོགས་མེད་དུས། དེ་འདི་ནི་ཅིག་ཞིབ་ཆ་འདྲ་བ་ཞེ་པོ་ཅིག་ལབ་དགོས་ན་དེ་ལབ་ཡག་གི་དཀའ་ལས་འདྲ་བོ། འོ་ད་དེ་འདྲས་འདྲ་བོ་འཕྲད་བསྡད་ཡ་རེད། གང་ལྟར་ཀྱང་དེ་ནི་མཉམ་མེད་སྒམ་པོ་པ་ཆེན་པོ་དང་། དེ་ནི་དབོན་སྒོམ་པ་འོ་ཚུལ་ཁྲིམས་སྙིང་པོ། དེ་ནས་སྒོམ་བྱུང་ད་ཤེས་རབ་བྱང་ཆུབ་གསུམ་པོ་དེ་ལ་དེ་ནས་ཁུ་དབོན་རྣམ་གསུམ། དྭགས་པོ་ཁུ་དབོན་རྣམ་གསུམ་ཟེར། ད་ཁུ་ཟེར་དུས་རྗེ་སྒམ་པོ་པ་ཁུ་བོ་རེད། ཨ་ཁུ་རེད་བ། ད་དེང་སང་ཁམས་སྐད་ལ་ཡང་ཐུབ་པ་ཁུ་བོ་ཟེར་མིང་དུ་བེད་སྤྱོད་བཏང་གི་འདུག་བ། འོ་དབོན་པོ་ཟེར་ན་འདི་ནི་ད་སྤུན་གྱི་བུར་གྱུར་པ་ཚ་བོ་ཆགས་ལ་དེ་ནས་དབོན་པོ་ཟེར་ཡོད་ས་རེད། སྔོན་མ་དབོན་ཟེར་ཡ་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་ད་དེ་འདྲས་རེད་ཤག་དེ་ནས་ད་རྗེ་ཁུ་དབོན་གསུམ་གྱི་སྐུ་རིང་ལ་བརྟེན་ནས་དེ་གནས་མཆོག་སྒམ་པོ་གི་རི་ལ་ཐོག་མར་རྗེ་སྒམ་པོ་པ་རང་གི་སྐབས་ལ་ཟངས་ལུང་གཙོ་བོར་གྱུར་པའི་རི་ཁྲོད་ཁག་ཆགས། དེ་ནས་དགོངས་པ་མྱ་ངན་ལས་འདས་པའི་སྐབས་སུ་དེ་ནས་སྐུ་འབུམ་དང་ནང་རྟེན་དེ་ཚོ། དེ་ནས་ད་སྒོམ་ཚུལ་གྱི་སྐབས་སུ་དེ་ནས་མཆོད་ཁང་རྙིང་མ་དང་སྒོམ་སྡེ་དེ་ཚོ་བྱུང་། ད་འདིའི་སྐབས་སུ་ཡིན་ན་དེ་བས་ཀྱང་གི་ཡར་རྒྱས་འགྲོ་བ་ཡ་རིམ་པས་རིམ་པས་ཕྱིན་བསྡད་པ། འོ་ད་དེ་འདྲས་ཀྱི་བཀའ་དྲིན་དང་འབྲེལ་སོང་དུས་དེ་ནས་རྗེ་རབས་ཚང་མས་ཀྱི་ཅིག་ཁུ་དབོན་རྣམ་གསུམ། དྭགས་པོ་ཁུ་དབོན་རྣམ་གསུམ་ཟེར། འོ་ད་དེ་འདྲས་ཅིག་གི་སྤྱི་བོ་ལ་བསྐོར་བསྡད་པ། འོ་ད་དེ་འདྲས་འདྲ་བོ་ཅིག་གི་སྙན་གྲགས་འདྲ་བོ་ཆེན་པོ་ད་དེ་འདྲས་དེ་འདྲས་ཀྱི་ཐོག་ནས་བྱུང་སོང་བ། དེ་ནས་ད་གདན་ས་རིམ་བྱོན་གྱི་ནང་ལོགས་ལ་འོ་ཁོང་ཁུ་དབོན་རྣམ་གསུམ་དེ་དམིགས་བསལ་གྱི་ཅིག་མི་སྣ་འདྲ་བོ་བཞག་པ། ཕྱིས་སུ་སྐུ་འདྲ་བོ་བཞེངས་པ་ན་ཁུ་དབོན་རྣམ་གསུམ་ཟེར། འོ་དེ་འདྲས་ཅིག་སྐུ་བརྙན་རྣམ་གསུམ་མཉམ་དུ་བཞེངས་ཡ། འོ་ད་དེ་འདྲས་ཀྱི་ཡོང་བསྡད་པ་ཅིག་གི་ད་ལོ་རྒྱུས་འདྲ་བོ་འགྲོ་སྟངས་འདྲ་བོ་དེ་འདྲས་ཅིག་རེད་ཤག་ད་ཁོང་གི་སློབ་མ་གོང་དུ་ཞུས་པ་ནང་བཞིན་ཁོང་རྣམ་པ་ཚང་མ་གི་ད་གཅིག་གྱུར་འདྲ་བོ་ཅིག་ཆགས་བསྡད་པ། དམིགས་བསལ་གྱི་ད་ད་ལྟ་ལོ་རྒྱུས་ཡིག་ཚང་འདྲ་བོ་དེ་འདྲས་ཅིག་བལྟ་ཡོང་དུས་དེ་ནི་འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འཇིག་རྟེན་གསུམ་གྱི་མགོན་པོ་དེ་ཁོང་གི་ད་རྗེ་སྒོམ་བྱུང་གི་སྐུ་མདུན་ལ་རྣལ་འབྱོར་བཞི་གི་ཞལ་གདམས་མ་ཟེར་ཡ་དེ་ད་དེ་དམིགས་བསལ་གྱི་ཟབ་ཆོས་འདྲ་བོ་དེ་གསན་ནས། འོ་དེ་འདྲས་ཅིག་རེད་ཤག་དེ་གང་ཅི་གོང་དུ་ཞུས་པ་ནང་བཞིན་ལྷ་ས་ལ་བཞུགས་བསྡད་པའི་སྐབས་རྣལ་འབྱོར་བཞིའི་ཞལ་གདམས་མ་ཞེས་བྱ་བ་འདི་ད་དེ་རྗེ་སྒམ་པོ་པའི་གི་སློབ་མ་གཞན་ལ་མེད་པ་དམིགས་བསལ་གྱི་རྗེ་སྒོམ་བྱུང་ལ་ཡོད་བསྡད་པ་ཅིག་རེད་འདུག་བ། དེ་འོ་དེ་ཡིན་དུས་དེ་ནས་འཇིག་རྟེན་མགོན་པོ་དེ་གསན་ནས། འོ་རྣལ་འབྱོར་བཞིའི་ཞལ་གདམས་མ་གྲགས་པ་དེ་བུ་སློབ་གཞན་ལ་མེད་པ་རྗེ་སྒོམ་བྱུང་ལ་ཡོད་པ་དེ་གསན་ནས། དེ་ཕྱི་ནང་མཇལ་བར་ཕེབས་ནས། འོ་ད་དེ་འདྲས་ཅིག་གསན་བསྡད་ཡོད་པ་རེད། ད་དེ་ཕེབས་གསན་དགོས་ཡ་རྒྱུ་མཚན་འདྲ་བོ་དེ་ཁོང་ཨེ་ཆུང་ཕུག་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་འོ་སྒོམ་བྱུང་འདྲ་བོ་དྲག་པོ་བྱུང་ནས། དེ་འདྲས་ཀྱི་སྙུང་གཞི་འདྲ་བོ་བཞེས་དུས་དེ་སློབ་དཔོན་རྩེ་ལུང་པ་ལ་དེ་ནས་ལམ་འབྲས་ཀྱི་མཁན་པོ་ཡིན་དུས་དེ་ལ་ཅིག་ལམ་འབྲས་ཀྱི་མན་ངག་ཞུས་ནས་ཁོང་གི་ཕྱག་དཔེ་ལ་གཟིགས་ཀྱིན་གཟིགས་ཀྱིན་སོང་། དེ་འདྲས་བྱུང་དུས་ཐུགས་ལ་མགུ་པོ་འདྲ་བོ་མ་བྱུང་ནས་ཕན་པ་འདྲ་མ་བྱུང་རེད། དེ་ནས་ཇོ་མོ་ལྷ་རྗེ་མའི་མན་ངག་ཅིག་བསྒོམས་པས་དེ་ནས་ཏོག་ཙམ་འདྲ་བོ་ཕན་བྱུང་། ད་གཙང་དུ་བཞུགས་དགོངས་པ་ལ་དེ་ནས་ལྟས་ངན་པ་བྱུང་ན་ཚུར་ལོག་ཡོང་བས། དེ་ནས་སློབ་དཔོན་དྭགས་པོ་སྒོམ་བྱུང་དེ་ལྷ་སར་བཞུགས་འདུག་ཟེར་དུས་དེ་ལྷ་སར་གསན། དེ་ནས་བྱུང་ནས་གསན་པ་ཡིན་ཟེར། དེ་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་སློབ་དཔོན་སྒོམ་བྱུང་དང་མཇལ་ཚུལ་དང་། དེ་ནས་ཅིག་གདམས་པ་དེ་ཚོ་གསན་ཚུལ་དང་། འོ་ད་དེ་ནས་དེ་འདྲའི་གི་དཔེ་གལ་འགངས་ཆེན་པོ་འདྲ་བོ་བརྩིས། དེ་ནས་འཇིག་རྟེན་གསུམ་གྱི་མགོན་པོ་སྒོམ་བྱུང་རིན་པོ་ཆེ་གིས་འདི་ཉིད་ལ་དཔེ་དཔེ་མི་སྲིད་ལས་དཔེ་ཐེ་གུ་ཆེན་པོ། དེ་ནས་རྗེ་སྒམ་པོ་པའི་སློབ་མ་རྣལ་འབྱོར་ཆོས་དབྱིངས་ཁོང་རྣམ་གཉིས་ལ་དཔེ་དཔེ་མི་སྲིད་ཀྱི་ཡང་མོས་གུས་ཆེན་པོ་འདྲ་བོ་མཛད། དེ་ནས་མོས་གུས་ གི་ཡོད་པ་ཙམ་མ་ཟད་པའི་གི་རྣལ་འབྱོར་བཞི་གི་ཞལ་གདམས་མ་ཟེར་ཡ་གི་དེ་གདམས་པ་དེ་ཚོ་ཆེས་ཆེར་གསལ་བར་མཛད་ནས་ད་ལྟ་འཇིག་རྟེན་མགོན་པོ་གསུང་འབུམ་ནང་ལོགས་ལ་ཡང་དེ་འདྲའི་པ་བཞུགས་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་རྣལ་འབྱོར་བཞི་ཟེར་དུས་ད་སྤྱིར་གྱི་ས་བོན་འདྲ་བོ་དེ་རྗེ་ཨ་ཏི་ཤ་གི་གསུང་རྒྱུན་ནང་ལ་ཡོད་བསྡད་པ་ཅིག་རེད་དེ། ཁྱད་པར་དུ་འབུར་ཐོན་འདྲ་བོ་ཅིག་ཡར་མཛད་ནས་ཡོངས་གྲགས་འདྲ་བོ་མཛད་ཡོང་གི་ད་རྗེ་སྒམ་པོ་པ་རེད། རྗེ་སྒམ་པོ་པ་གི་ཐུན་མོང་མ་ཡིན་པའི་གི་ད་ཕྱག་རྒྱ་ཆེན་པོ་ཁྲིད་སྲོལ་གྱི་ནང་ལོགས་ཀྱི་ད་ས་ལམ་གྱི་རིམ་པ་བགྲོད་ཚུལ་དེ་རྣལ་འབྱོར་བཞི་གི་ཐོག་ནས་འོ་དེ་འདྲའི་གི་ཐོག་ནས་ས་ལམ་བགྲོད་འགྲོ་ཡ་ཅིག་ད་དེ་ཐུན་མོང་མ་ཡིན་པའི་གི་ཁྲིད་སྲོལ་འདྲ་བོ་ཆགས་སོང་རེད། ད་རྒྱ་གར་ཡིན་ན་ཁ་སང་གོང་དུ་ཞུས་པ་ནང་བཞིན་ནག་པོ་ཡིན་ན་རིམ་བཞི་གི་ཐོག་ནས་འགྲོ་ཡ་དང་། བིར་ཝ་པ་ཡིན་ན་དེ་ནས་ཁམས་གསུམ་གྱི་དེ་ཚོམ་བུ་གསུམ་གྱི་ཐོག་ནས་འགྲོ་ཡ་དང་། སློབ་དཔོན་ཀླུ་སྒྲུབ་ཡིན་ན་རིམ་པ་ལྔ་གི་ཐོག་ནས་འགྲོ་ཡ་དང་། གཞན་དག་ཁ་ཤས་ཡིན་ན་ད་དེ་སྦྱོར་དྲུག་གི་ཐོག་ནས་ས་ལམ་བགྲོད་འགྲོ་ཚུལ་ཡོད་རེད་བ། དེ་དང་ཕར་ཕྱོགས་མཐུན་པ་འདྲ་བོ་ཅིག་ཡིན་པ་ལ། དེ་ནས་རྗེ་སྒམ་པོ་པ་གིས་ད་དེའི་སྐབས་ཙམ་མ་ཟད་པའི་མདོ་སྔགས་བསྟན་པ་ཟུང་འབྲེལ་གྱི་སྐབས་ཀྱི་དེ་ན་ལྷག་པར་དུ་སྙིང་པོ་དོན་གྱི་བསྟན་པ་གི་འོ་ཉམས་བཞེས་ཀྱི་ཐོག་ནས་དེ་ནས་ས་ལམ་བགྲོད་ཚུལ་དཔེ་ཡང་དམིགས་བསལ་འབུར་ཐོན་འོ་ད་དེ་འདྲའི་འདྲ་བོ་གསུངས་བཞག་པ་ཅིག་འདུག་དེ་བཀའ་བརྒྱུད་པའི་ཕྱོགས་ནས་རྣལ་འབྱོར་བཞི་རིམ་འདི་ལ་ད་དོ་སྣང་ཆེན་པོ་གནང་དགོས་ཡ་དེ་ཧ་གོ་བ་ཡིན་ན་དྭགས་པོ་རིན་པོ་ཆེ་ལྟ་དགོངས་འདྲ་བོ་ཤེས་ཡ། དྭགས་པོ་རིན་པོ་ཆེ་ལྟ་དགོངས་དེ་ཤེས་ན་དེ་དྭགས་པོ་རིན་པོ་ཆེ་བསྟན་པ་ངོས་ཟིན་འདྲ་བོ། བསྟན་པ་ངོས་ཟིན་ན་བསྟན་པ་དེ་འཛིན་སྐྱོང་ཐུབ་ཡ། ད་དེ་འདྲའི་གི་ཁྱད་ཆོས་འདྲ་བོ་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། དེ་ཡིན་དུས་སྔོན་མ་འགྲོ་མགོན་ཕག་མོ་གྲུ་པ་ཁོང་རྣམ་པ་ནས་བྱས་ནས། འོ་རྣལ་འབྱོར་བཞི་དེ་ལ་དེ་ནས་གསུམ་གསུམ་བཞི་གསུམ་12ཀྱི་ཐོག་ནས་ཁྲིད་ཡ། དེ་ནས་ལྷག་པར་དུ་ཞྭ་དམར་མཁའ་སྤྱོད་དབང་པོ་དེ་ལས་ཀྱང་མར་ཞིབ་ཕྲ་འདྲ་བོ་ཐོག་ནས་ཁྲིད་ཡ། དེ་ནས་དཔེ་སྔོན་མ་བཀའ་བརྒྱུད་གོང་མ་དེ་ཚོ་རྣལ་འབྱོར་བཞི་རིམ་དེ་ལ་བཙན་གཏོང་ཆེན་པོ་ཞེ་པོ་ཅིག་གནང་བསྡད་པ། འོ་དེ་གི་ས་ལམ་གྱི་འགྲོ་ཚུལ་དེ་ཚོ་ཐུན་མོང་མ་ཡིན་པའི་གི་འགྲོ་ཚུལ་འདྲ་བོ་ཅིག་ཆགས་ནས་སྙིང་པོ་བསྟན་པ་གི་ཐོག་སྐབས་དེ་ཡིན་དུས། ད་དེ་ང་ཚོ་ཕྱིས་སུ་ཁ་ཅིག་གིས་དེ་ཡར་མདོ་སྨད་ནང་པ་གི་སྐབས་དེ་འདྲ་བོ་གཏུག་ཡ། ཁ་ཅིག་གིས་དེ་མདོ་སྔ་མ་དེ་འདྲ་ལ་གཏུག་ཡ་རེད་བ། དབུ་མའི་ལུགས་ལ། ཁ་ཅིག་གིས་སེམས་ཙམ་གྱི་ལུགས་ལ་གཏུག་ཡ། ཁ་ཅིག་གིས་ད་དེ་ནས་ཅིག་གསང་སྔགས་ཀྱི་ལུགས་ལ་ཕར་སྦྱར་ནས་དེ་འདྲ་བྱེད་ཡ་མང་པོ་འདུག་བ། ད་དེ་ཕྱོགས་གཅིག་ཏུ་མི་ཁུངས་ལུང་འདྲ་བོ་ཅིག་དྲངས་ནས་ཤོད་དུས་དཔེ་མི་སྲིད་ཡག་པོ་ཞེ་པོ་ཆགས་བསྡད་པ། ཕྱོགས་གཅིག་ནས་བྱེད་དུས་དེ་དེང་དུས་སྐད་ཆ་མ་སོང་ཐོན་ཐབས་མེད་པའི་ལུང་འདྲ་བོ་ཅིག་ཕྱིན་ནས། དེ་ནས་དངོས་སུ་གི་རྗེ་གོང་མ་རྣམས་ཀྱི་ཐུན་མོང་མ་ཡིན་པའི་གི་ཡ་དུས་རབས་རང་བཞིན་གྱི་ཁྱད་ཆོས་འདྲ་བོ་གཏོང་བསྡད་པ། བཙན་ཐོང་འདྲ་བོ་གནང་ནས་དམིགས་བསལ་གྱི་ཡ་འཕེལ་རྒྱས་འདྲ་བོ་ཕྱིན་བསྡད་པ་དེ་མངོན་རྒྱུ་མེད་པ་འདྲ་བོ་ཆགས་ནས། འོ་ད་དེ་འདྲའི་འདྲ་བོ་ཡང་ཡོང་བསྡད་ཀྱི་འདུག་བ། དེ་ནང་བསྟན་གྱི་འཕེལ་རིམ་འདྲ་བོ་དེ་ཅིག་ཧ་གོ་ན་མི་རབས་མི་རབས་རེ་དང་བླ་རབས་རིམ་པས་རིམ་པས་དང་དུས་རབས་རིམ་པས་རིམ་པས་ཀྱི་དཔེ་གསལ་རྒྱས་རྫོགས་གསུམ་དུ་ཡར་ཕྱིན་པའི་གི་རིམ་པ་དེ་ཤེས་ན་ནི་རྗེ་སྒམ་པོ་པ་ཁོང་རྣམ་པ་གི་ལྟ་དགོངས་དེ་ཚོ་དཔེ་ཐུན་མོང་མ་ཡིན་པར་རྩེ་མོ་ཡང་རྩེ་མོར་གྱུར་བསྡད་པ། དེ་ནས་ཉེ་ལམ་ལས་ཀྱང་ཉེ་ལམ་སུ་གྱུར་སོང་པ་དེ་རེད་འདུག་ད་དེ་ང་ཚོ་གཞུང་བཤད་ག་འདྲས་དེ་ག་འདྲས་བྱས་ན་ཕར་ཐག་རིང་རུ་རིང་རུ་རྒྱ་ཆེ་རུ་ཆེ་རུ་འོ་རྦད་དེ་ལམ་ཐག་རིང་རུ་རིང་རུ་འདྲ་བོ་ཅིག་གྲངས་མེད་གསུམ་དང་དེ་འདྲས་ཀྱི་ཕར་ཐག་རིང་རུ་འགྲོ་ཡ་རྐྱང་རྐྱང་། ནམ་མཁའ་ལ་ལྡིང་འགྲོ་ཡ་རྐྱང་རྐྱང་འདྲ་ཞིག་དེ་འདྲས་ཆགས་འགྲོ་གི་འདུག་ག་ཚད་ཀྱི་མར་ཐག་གཅོད་དང་ག་ཚད་ཀྱི་ཞིབ་ཕྲ་བྱས་ན་འཚོ་བ་དངོས་དང་ཕར་ཁ་ཐག་རིང་རུ་རིང་རུ་འདྲ་བོ་ཅིག་ད་བཀའ་བརྒྱུད་གོང་མའི་གསུང་དང་དེ་ཚོ་ཡིན་ན་དེ་ནས་མར་དོ་སྣང་འདྲ་བོ་བྱས་ན་འཚོ་བ་དངོས་དང་ཐག་ཉེ་རུ་ཉེ་རུ་ཉེ་རུ་ཅིག་རེ་བ་འདྲ་བོ་ཆེ་རུ་ཆེ་རུ་འགྲོ་ཡ་བརྟན་ཐོག་བཅད་ནས་དེ་ནས་ཅིག་གོ་འབྲས་བུ་འདྲ་བོ་ཅིག་དཔེ་ཅིག་ལག་ཟིན་བྱེད་ཡ་ཡོད་བསྡད་པ་ཚོས་ཐག་ཉེ་རུ་ཉེ་རུ་བསམ་བློ་གཏོང་ཡ་འདྲ་བོ་ཡོང་མཁན། འོ་ད་དེ་འདྲས་འདྲ་བོ་ཆགས་འོང་རེད་བ། ཐ་སྙད་འདྲ་བོ་བྱས་ན་ཐ་མལ་ཤེས་པ་ལ་སོགས་པ་གསུང་བ་འདི་ཚོ་ཐག་ཉེ་བོ་འདྲ་བོ་ཅིག་འོ་དེ་འདྲས་ཀྱི་ཐོག་ནས་ང་ཚོ་འདི་གནས་ལུགས་འདྲ་བོ་ཅིག་ཤེས་ན་ཡག་པོ་འདྲ་བོ་ཡོང་གི་རེད་བསམ་དུ་མ་གཏོགས་གཞན་འདྲ་བོ་འདྲ་བོ་གཅིག་པ་གཅིག་པ། འོ་ད་དེ་ནས་ཅིག་སྒོམ་ཆེན་འདྲ་བོ་ཅིག་རེད་ཟེར་ཡ་ནི་གང་དེ་འདྲས་ཕྱིན་ན་དེ་ནས་བསྟན་པ་ངོ་མི་ཤེས། བླ་མ་ངོ་མི་ཤེས། རྣམ་ཐར་ངོ་མི་ཤེས་པ། རིང་ལུགས་ངོ་མི་ཤེས་པ་དེ་འདྲས་ཆགས་ཡ་ཉེན་ཁ་ཡོད་རེད་བ། ད་འདིའི་སྐབས་སུ་བཀའ་བརྒྱུད་ཀྱི་གཅིག་གི་བསྟན་པ་འདྲ་བོ་འདི་ཆ་མཚོན་པ་ཡིན་ན་དེ་ནས་རྗེ་མར་པ་གི་བཤད་སྒྲུབ་ཀྱི་འཕྲིན་ལས་དཔེ་དར་ཞིང་རྒྱས་པའི་གི་སྐབས་རེད། ད་འོ་ཅིག་རྔོག་དང་དོལ་དང་མཚུར་དང་དེ་ཚོ་གི་འཆད་ཉན་དར་ཞིང་རྒྱས་པའི་སྐབས། རྗེ་བཙུན་མི་ལའི་སྒྲུབ་བརྒྱུད་དཔེ་གོང་ནས་གོང་དུ་འཕེལ་བཞིན་པ། དེ་ནས་རྗེ་སྒམ་པོ་པའི་གི་སློབ་མ་དེ་ཚོ་ཡིན་ན་སོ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 ་འཕྲིན་ལས་རྒྱས་བཞིན་པ། ད་བོད་ཡུལ་ཐམས་ཅད་ལ་བཀའ་བརྒྱུད་ཀྱི་བསྟན་པ་དེ་ནམ་ལངས་སྔོན་ལ་ཉི་མ་ཤར་བ་ནང་བཞིན་ཟེར་ཡ་གི་སྐབས་ནས་ད་སྒྲུབ་ཚུགས་བཟང་པོ་ཟིན་བཞིན་པ། སྒྲུབ་ཚུགས་མ་ཞིག་པ། ད་སྒྲུབ་པའི་རྒྱལ་མཚན་ཕྱོགས་ཀུན་ཏུ་བསྒྲེངས་བཞིན་པའི་གི་ད་འོ་དུས་སྐབས་འདྲ་བོ་དེ་འདྲའི་ཅིག་ཆགས་བསྡད་པའི་གི་སྐབས་ཡིན་པ། ད་ང་ཚོ་འདི་དངོས་གནས་བྱས་ན་རེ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 ་ནས་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་དང་། ད་ལྷག་པར་དུ་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འདི་ཚོ་ཚང་མ་རྨང་གཞི་དེ་དཔལ་འབྱོར་ལ་བརྟེན་ནས་ཡོང་དགོས་དུས། ད་ཡིན་ན་ང་ནི་དེ་འདྲས་ཀྱི་ཡང་ལོ་རྒྱུས་པ་ཞིབ་འཇུག་བྱེད་ཡ་དང་། ད་དེ་འདྲས་ཀྱི་གོ་ཆ་ཆེན་འདྲ་བོ་མ་འདང་། རྣམ་ཅོག་གི་མ་འདང་དང་འདི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས། དཔལ་འབྱོར་གྱི་གནས་སྟངས། འོ་ད་དེ་ཚོ་ཐོག་ནས་གསལ་པོ་ཅིག་ཞུ་ཐུབ་མ་སོང་། དངོས་གནས་བྱས་ན་ད་འདི་དེ་ཚོ་མར་བསྒྲགས་ནས་ཞུ་ཡ་དེ་ད་ལོ་རྒྱུས་ཤེས་མཁན་ཅིག་གི་ངོས་ནས་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ།